The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་9 པའི་ཚེས་15དང་ཕྱི་ལོ་2021གི་ཕྱི་ཟླ་10པའི་ཚེས་20གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནང་ལ་འཛམ་གླིང་གི་ཆོས་ལུགས་ཁག་གི་གྲོས་ཚོགས་ཐེངས་8པའི་ཐོག་ལ་དམིགས་བསལ་གསུང་འཕྲིན་ཞིག་བསྩལ་བའི་གནས་ཚུལ་སྙིང་བསྡུས་དང་། རྒྱ་ནག་སྲིད་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་དམར་ཤོག་གི་འགོ་ཁྲིད་གསར་པ་ཞིག་བསྐོ་གཞག་བྱས་པ་འདི་ནི་ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་ཡུལ་ཁག་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་བྱེད་མཁན་ཉེས་འཛུགས་ཀྱིས་དམ་དྲག་འོག་ཡོད་པའི་མི་སྣ་ཞིག་ཡིན་པའི་སྐོར་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་ཚོས་རྒྱ་ནག་གི་ནང་ལ་2022ཀྱི་ཨོ་ལིམ་པིག་རྩེད་མོ་ཚོགས་འཆར་ཡོད་པ་འདི་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་གནས་ཚུལ་དང་། དེ་ནང་བཞིན་ཨ་མི་རི་ཀའི་ནང་ལ་མི་རིགས་ནག་པོ་ཞིག་གིས་ཕྱི་སྲིད་དྲུང་ཆེ་གནང་མཁན་ཐོག་མ་དང་དྲག་པོའི་སྤྱི་ཁྱབ་པ་ཀོ་ལིན་པཱ་ཝེལ་དགུང་གྲངས་84འི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནང་ལ་འཛམ་གླིང་ཆོས་ལུགས་ཁག་གི་གྲོས་ཚོགས་ཐེངས་8པའི་ཐོག་ལ་དམིགས་བསལ་གསུང་འཕྲིན་ཞིག་བསྩལ་བ་འདིའི་ནང་ལ། འཛམ་གླིང་གི་ནང་ལ་དེང་སྐབས་ཕྱི་དངོས་པོའི་བདེ་སྐྱིད་དང་མཉམ་དུ་ནང་སེམས་ཀྱི་ཞི་བདེ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གསན་རོགས་གནང་། ད་རེས་ཉེ་ཆར་འཛམ་གླིང་གི་ཆོས་ལུགས་ཁག་གི་གྲོས་ཚོགས་ཀྱི་ཚོགས་ཆེན་ཐེངས་8པ་དེ་འདི་ལོ་2021གི་ཕྱི་ཟླ་10པའི་ཚེས་16ནས་18ཀྱི་བར་ཚོགས་ཡོད་པ་དང་། ཚོགས་ཆེན་འདི་དྲ་རྒྱའི་ཐོག་ལ་ཚོགས་པ་ད་རེས་ཐེངས་དང་པོ་ཡིན་པ་རེད། ཚོགས་ཆེན་འདིའི་ནང་ལ་འཛམ་གླིང་གི་ཆོས་ལུགས་འདྲ་མིན་གྱི་འགོ་འཛིན་མི་སྣ་མང་པོ་ཞིག་མཉམ་ཞུགས་གནང་གི་ཡོད་པ་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་གྱི་ཐོག་ནས་གསུང་འཕྲིན་ཞིག་བསྩལ་བའི་ནང་ལ། Their religion, even today, 21st century. ཆོས་ལུགས་ནི་དེང་སྐབས་དུས་རབས་21པའི་ནང་ལ་དངོས་པོའི་ཡར་རྒྱས་ཆེ་ཞིང་དྲག་འཐབ་ཟིང་འཁྲུག་ཆེ་བའི་གནས་སྟངས་འདིའི་ནང་ལ་ཆོས་ལུགས་ཀྱིས་འགྲོ་བ་མིའི་ཕན་བདེ་བསྒྲུབ་རྒྱུའི་ཕན་ནུས་ཆེན་པོ་ཡོད་མུས་རེད་ཅེས་བཀའ་གནང་ཡོད་པ་རེད། Logically, when we think about peace, དེང་སྐབས་ང་ཚོས་རྒྱུ་མཚན་གྱི་ཐོག་ནས་བལྟས་པ་ཡིན་ན་ཞི་བདེ་ཡོང་རྒྱུར་ནང་སེམས་ཀྱི་ཞི་བདེ་དགོས་རྒྱུ་གལ་ཆེན་པོ་རེད། ནང་སེམས་རྒྱུད་ཞི་དུལ་མ་བྱུང་བ་ཡིན་ན་ཁོང་ཁྲོ་དང་ང་རྒྱལ་ཆགས་སྡང་གི་ཀུན་སློང་ལ་བརྟེན་ནས་ཞི་བདེ་ཡོང་ཐབས་ཡོད་མ་རེད། It's very difficult to get peace. དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་ལྟ་གྲུབ་འདྲ་མིན་གྱི་ཆོས་ལུགས་ཚང་མས་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ནི་བྱམས་བརྩེ་ཡིན་པ་དང་། ཞི་བདེའི་སོན་རྩ་དེ་སྙིང་རྗེ་ཡིན་པའི་བསླབ་བྱ་གཅིག་གྱུར་གནང་གི་ཡོད་པར་བརྟེན། ང་ཚོས་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་དེ་དག་ཞི་བ་དང་སྙིང་རྗེའི་ཀུན་སློང་ལྡན་པ་ཞིག་དགོས་ཞེས་བཀའ་གནང་ཡོད་པ་རེད། Various different religious དེ་འདྲ་ཡིན་ཙང་འཛམ་གླིང་གི་ཆོས་ལུགས་འདྲ་མིན་ཚང་མས་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་སུ་འགན་འཁུར་ཆེན་པོ་ཞིག་ཡོད་རེད། To bring inner peace. འཛམ་གླིང་གི་ཆོས་ལུགས་ཁག་གི་གྲོས་ཚོགས་འདི་ནི་མི་ལོ་100ལྷག་ཙམ་གྱི་སྔོན་དུ་ཕྱི་ལོ་1893གྱི་ལོ་ལ་ཨ་མི་རི་ཀའི་གྲོང་ཁྱེར་ཤི་ཀ་གོའི་ནང་ལ་འཛམ་གླིང་གི་ནང་ལ་སྤྱི་ཚོགས་ཞི་མཐུན་དང་མཛའ་འབྲེལ་གྱི་གོ་དོན་ཁྱབ་སྤེལ་གནང་རྒྱུར། ཆོས་ལུགས་ནང་ཁུལ་གྱི་བགྲོ་གླེང་ལས་འགུལ་ཞིག་གི་ཚུལ་དུ་ཤར་ཕྱོགས་དང་ནུབ་ཕྱོགས་པའི་ཆོས་ལུགས་འདྲ་མིན་གྱི་འགོ་ཁྲིད་མི་སྣ་ཁག་གིས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། དེ་ནས་བཟུང་ཨ་མི་རི་ཀ་དང་ལྷོ་ཨ་ཧྥེ་རི་ཀ། སྤེན་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ་སོགས་ཀྱི་ནང་ལ་ཚོགས་ཆེན་ཐེངས་དྲུག་ལྷག་ཙམ་ཞིག་ཚོགས་ཟིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མས་འཛམ་གླིང་གི་ནང་ལ་འགྲོ་བ་མིའི་ནང་སེམས་རྒྱུད་ཀྱི་ཞི་བདེ་བསྐྲུན་རྒྱུའི་ནུས་པ་གཅིག་གྱུར་ཡོད་རེད་ཅེས་བཀའ་གནང་ཡོད་པ་རེད། The member of the parliament, you see, we should be more active. དེ་འདྲ་ཡིན་ཙང་འཛམ་གླིང་གི་ཆོས་ལུགས་ཁག་གི་གྲོས་ཚོགས་འདི་ནི་འཛམ་གླིང་གི་ཆོས་ལུགས་ནང་ཁུལ་ཞི་མཐུན་ཡོང་ཐབས་དང་ཆོས་ལུགས་དང་འབྲེལ་བའི་འཐབ་རྩོད་ཀྱི་དཀའ་རྙོག་འདི་དག་སེལ་རྒྱུར་ཕན་ནུས་ལྡན་ཞིང་དོན་དངོས་སུ་ལས་དོན་བསྒྲུབ་རྒྱུའི་འགན་འཁུར་ཆེན་པོ་ཞིག་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་ནང་ལ་དགུན་དུས་ཨོ་ལིམ་པིག་རྩེད་འགྲན་ཚོགས་ཉེར་ཡོད་པའི་སྐབས་དེ་ལ་ཉེ་ཆར་གྷི་རི་སི་ཡུལ་གྱི་རྒྱལ་ས་ཨེ་ཐེན་སི་དུ་སྲོལ་རྒྱུན་ལྟར་2022ཀྱི་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་རྩིས་སྤྲོད་ཀྱི་མཛད་སྒོའི་སྔ་ནུབ་ཏུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་བོད་ཀྱི་རྒྱལ་དར་འཕྱར་བ་དང་སྐད་འབོད་བྱས་ཏེ། རྒྱ་ནག་གི་ནང་ལ་ཨོ་ལིམ་པིག་རྩེད་འགྲན་ཚོགས་འཆར་འདི་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། པེ་ཅིང་ནང་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུའི་དུས་ཚོད་གྲངས་ཀ་རྒྱག་འགོ་ཚུགས་པ་དང་དུས་མཉམ་དུ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་མཐའ་ཞེན་ཡོད་པའི་ཐོག་ལ་ངོ་རྒོལ་བྱེད་འགོ་ཚུགས་ཡོད་པ་རེད། ད་རེས་ཀྱི་གཟའ་མཇུག་ཏུ་གྲོང་ཁྱེར་ཨེ་ཐེན་སི་ནང་ལ་ཨོ་ལིམ་པིག་གི་དཔལ་འབར་སྤོར་བའི་སྔ་ནུབ་དེར་ངོ་རྒོལ་ལས་འགུལ་བས་འདུ་འཛོམས་བྱས་ཏེ། ཕྱི་ལོ་2022ལོའི་པེ་ཅིང་ཨོ་ལིམ་པིག་ལ་ངོ་རྒོལ་གྱི་སྐད་འབོད་བྱས་ཡོད་པ་རེད། པེ་ཅིང་གིས་དེ་སྔ་ཕྱི་ལོ་2008ཀྱི་ལོར་ཨོ་ལིམ་པིག་གི་མགྲོན་བདག་བྱས་པར་བརྟེན། ད་ཆ་གྲོང་ཁྱེར་དེ་ནི་དབྱར་དུས་དང་དགུན་དུས་གཉིས་ཀའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་བྱེད་མཁན་གྲོང་ཁྱེར་དང་པོ་དེ་ཆགས་རྒྱུ་ཡིན་འདུག་ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་གིས་རྒྱ་ནག་གིས་འདས་པའི་མི་ལོ་14འི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་ཕྱོགས་ཀྱི་ནང་ཡར་རྒྱས་སྤུ་ཙམ་ཞིག་བཏང་མ་སོང་ཞེས་ཐེར་འདོན་བྱེད་ཀྱི་ཡོད་པ་རེད། གླེང་རྙོག་དེ་དག་ལ་བརྟེན་ནས་གཟའ་ཉི་མའི་ཉིན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་མགྲིན་ཚབ་ཝན་ཨན་ཊོ་ནིའོ་ས་མ་རཱན་ཆི་ཡིས་ རྩེད་འགྲན་འཚོགས་རྒྱུའི་གནད་འགག་ཇི་ཡིན་ཐོག་ལ་འགྲེལ་བཤད་བྱས་དོན་ལ། Everybody has the right to, is entitled to their ideas, their position. མི་ཚང་མར་རང་གི་བསམ་བློ་གཏོང་ཕྱོགས་དང་ལངས་ཕྱོགས། རྩ་འཛིན་དམ་བཅའ་བཅས་ཀྱི་ཐོབ་ཐང་ཡོད་རེད། ང་ཚོས་ངོ་རྒོལ་ལས་འགུལ་ཁག་གི་ཐོག་ལ་གཏམ་བཤད་བྱེད་ཐུབ་ཀྱི་མེད་ཞུ་རྒྱུ་དེ་ཡིན། དེ་རིང་ཨེ་ཐེན་སི་ནང་ངོ་རྒོལ་འགའ་ཤས་ཤིག་བྱས་འདུག་ང་ཚོས་དེ་ཚོའི་ཐོག་གཏམ་བཤད་བྱེད་ཐུབ་ཀྱི་མེད། ང་ཚོ་ནི་གནའ་མོའི་གྲོང་ཁྱེར་ཨོ་ལམ་པི་ཡ་ནང་འཛམ་གླིང་གི་ས་ཕྱོགས་གང་ས་ནས་མི་སྣ་མཉམ་འཛོམས་བྱེད་པའི་ལས་དོན་གལ་འགངས་ཆེན་པོ་ཞིག་སྒྲུབ་པར་སླེབས་ཡོད། དེ་ཡང་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་དང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་རྒྱ་ནག་གིས་ཝི་གོ་མི་རིགས་གཙོ་བོར་གྱུར་པའི་གྲངས་ཉུང་མི་རིགས་ཐོག་ལ་མི་རིགས་རྩ་གཏོར་དུ་གཏོང་བའི་ངན་སྤྱོད་སྤེལ་བ་ཁག་མཚམས་འཇོག་མ་བྱས་བར་དུ། རྒྱ་ནག་ནང་ཨོ་ལིམ་པིག་རྩེད་འགྲན་འཚོགས་སུ་མ་བཅུག་པར་ཚོགས་ཡུལ་གཞན་ཞིག་ལ་སྤོ་དགོས་པའི་སྐུལ་མ་བྱེད་ཀྱི་ཡོད་པ་རེད། སྐྱོན་འཛུགས་དེ་རིགས་ལ་རྒྱ་ནག་གིས་ངོས་ལེན་མེད་པར། ངལ་རྩོལ་ར་བ་དེ་དག་ནི་མཐའ་ལྷུང་ལྟ་སྤྱོད་ལ་འཐབ་རྩོད་བྱེད་ཕྱོགས་སུ་ལས་རིགས་སྦྱོང་བརྡར་དང་སློབ་གསོ་རྒྱག་ཡུལ་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། པེ་ཅིང་ནི་གོ་ལའི་འཕྲོད་བསྟེན་གྱི་འགག་རྩའི་གནས་སྟངས་ནང་ལྷུང་ཉེན་ཡོད་པར། རྒྱལ་སྤྱིའི་འགྲུལ་པ་རྣམས་བཀག་སྡོམ་བྱས་ནས་ཡོད་པ་རེད། ཡིན་ན་ཡང་ད་ལོ་ཉི་ཧོང་ནང་ལ་ཨོ་ལིམ་པིག་འཚོགས་པའི་སྐབས་དང་མི་འདྲ་བར། དེར་ས་གནས་ཀྱི་ལྟད་མོ་བ་ཚོར་རྩེད་འགྲན་ལྟ་བར་གཏོང་རྒྱུ་ཡིན་འདུག་གནས་ཚུལ་འདི་གསར་འགོད་པ་གྷི་ལོ་རི་ཡ་མཚོ་ཡིས་སྤེལ་ཏེ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། ད་ལྟ་གོང་དུ་གསན་པ་ལྟར་གྷི་རིས་ཡུལ་གྱི་ནང་ལ་ཉེ་ཆར་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་ཚོས་རྒྱ་ནག་གི་ནང་ལ་ཨོ་ལིམ་པིག་རྩེད་མོ་འཚོགས་འཆར་ཡོད་པ་འདི་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་རྗེས་སུ། བཞུགས་སྒར་རྡ་རམ་ས་ལའི་ནང་ལ་རྒྱ་གར་གྱི་ནང་ལ་བོད་ཀྱི་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་ཚོས་ངོ་རྒོལ་གྱི་ལས་འགུལ་གཞན་ཞིག་སྤེལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། གྷི་རིས་ཀྱི་རྒྱལ་ས་ཨེ་ཐེན་སི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོགས་པས་རྒྱ་ནག་ནང་འཚོགས་འཆར་ཡོད་པའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་ལས་འགུལ་སྤེལ་བའི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཆེ་ཁག་ནང་གནས་ཚུལ་ཐོན་པ་དང་། ཕྱི་ཟླ་10པའི་ཚེས་19ཉིན་གྷི་རིས་ཀྱི་པེ་ན་ཐེ་ནིག་རྩེད་ཐང་ཆེན་མོའི་ནང་སྤྱི་ལོ་2022ལོའི་པེ་ཅིང་ལ་འཚོགས་རྒྱུའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་དེ་རྒྱ་ནག་ལ་དངོས་སུ་རྩིས་སྤྲོད་ཀྱི་མཛད་སྒོ་དང་སྟབས་བསྟུན་ནས་རྡ་རམ་ས་ལའི་མེག་ལོར་ཁྲོམ་གཞུང་ནང་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པས་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་སོང་། Boycott Beijing Olympic! Boycott Beijing Olympic! ཚོགས་པའི་ལས་འཆར་འགན་འཛིན་བསྟན་འཛིན་པ་སངས་ལགས་ཀྱིས་ལས་འགུལ་འདི་བརྒྱུད་ནས་དགོས་འདུན་འདི་དག་བཏོན་གནང་སོང་། རྩེད་འགྲན་ཨོ་ལིམ་པིག་གི་རྩེད་འགྲན་པ་ཨོ་ལིམ་པིག་གི་སྦྱིན་བདག་ཁག་ཨ་ནི་ད་མི་མང་ཚང་མ་ལ་ནི་ཨོ་ལིམ་པིག་རྩེད་འགྲན་འདི་ལ་མཐའ་གཅིག་ནས་དགག་པ་རྒྱག་དགོས་འདུག་ལབ་ནས་ང་ཚོས་ཞུ་ཡས་ཡིན་ལ། གང་ཡིན་ལབ་ན་ང་ཚོ་གི་སྔོན་ལ་ཨོ་ལིམ་པིག་གི་རྩེད་འགྲན་ཚོགས་གཙོ་དེ་ཚོ་ལ་ང་ཚོས་སྔོན་ནས་ཡི་གེ་བཏང་། ཁོང་ཚོ་ལ་ད་ང་ཚོ་གཅིག་པུ་མ་རེད། ཨ་ནི་ཚོགས་པ་མང་པོ་ཅིག་གིས་ཁོང་ཚོ་ལ་ཡི་གེ་བཏང་ནས་ད་འདི་ང་ཚོ་ཨོ་ལིམ་པིག་རྩེད་འགྲན་ལ་ང་ཚོ་དགག་པ་རྒྱག་གི་མེད། ང་ཚོ་པེ་ཅིང་ལ་ཚོགས་ཡ་དེ་ལ་དགག་པ་རྒྱག་གི་ཡོད་ཟེར་ནས། ཨ་ནི་ཨོ་ལིམ་པིག་རྩེད་འགྲན་འདི་ད་རྒྱལ་ཁབ་གཞན་པ་ཅིག་ལ་ཚོགས་ན་ཨ་ནི་ཡག་པོ་འདུག་ལབ་ནས་ང་ཚོས་ད་ལས་འགུལ་བྱས་ཡོད་ཟེར། ང་ཚོ་གཅིག་ག་ལབ་ན་ད་ལྟ་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ལ་རྒྱབ་སྐྱོར་བྱས་ན་ཨ་ནི་རྒྱ་ནག་གིས་ང་ཚོ་བོད་ད་འགྲོ་བ་མིའི་ཐོབ་ཐང་དང་དེ་འདྲ་ལ་མ་བརྩི་རྒྱུ་དེ་ཚང་མ་ལ་ཨ་ནི་ང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅིག་བརྩི་གི་ཡོད་ལབ་ནས་ཞུ་ཡིན། གཞི་རྩའི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཞི་རྩར་བྱས་ནས་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་ཕྱི་ལོ་2022ལོའི་པེ་ཅིང་གི་ཨོ་ལིམ་པིག་རྩེད་འགྲན་འཚོགས་འཆར་ལ་འགོག་རྒོལ་གྱི་འབོད་སྐུལ་གནང་བ་དང་། བོད་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་160ལྷག་གིས་པེ་ཅིང་དུ་འཚོགས་རྒྱུའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུའི་ཐག་གཅོད་ལ་མཐའ་གཅིག་ཏུ་ངོ་རྒོལ་ཞུ་གཏུག་རབ་དང་རིམ་པ་སྤེལ་ཡོད་ཀྱང་། ཨོ་ལིམ་པིག་རྩེད་འགྲན་ཚོགས་པའི་ངོས་ནས་ཐག་གཅོད་དེ་ཕྱིར་འཐེན་མ་གནང་བར་བརྟེན། བསྟན་འཛིན་པ་སངས་ལགས་ཀྱིས་བོད་མི་ཚོའི་ངོས་ནས་མུ་མཐུད་ལས་འགུལ་སྤེལ་དགོས་པའི་སྐོར་ལ། ཨ་ནི་རྒྱ་ནག་གིས་ད་ལྟ་ཁོང་ཚོ་གིས་ང་ཚོ་གི་ད་འགྲོ་བ་མིའི་ཐོབ་ཐང་དེ་ཚང་ལ་མ་བརྩི་བྱེད་ཀྱི་མ་བརྩི་དེ་ཚང་མ་ཧ་གོ་གི་རེད། ད་ཡུ་གུར་ལ་ཇེ་ནོ་སའིཌ་བྱུང་ཡ་དེ་ཚང་མ་མི་ཚང་མ་ཧ་གོ་གི་རེད། དེ་ཁོང་ཚོ་གིས་ཨོ་ལིམ་པིག་རྩེ་དུས་ཁོང་ཚོ་གིས་འདི་ནི་སྐད་ཆ་འདི་མིན་ཏེ་མ་སྦས་བྱས་ཁོ་རང་ཚོ་ལུང་པ་དེ་ཧང་སང་ཡ་ཡག་པོ་ཡོད་ལབ་ནས་ཅིག་ཡ་སྟོན་ཡ་ཅོ། དེ་འདྲའི་སྟོན་ཡ་གི་ད་ཁོང་ཚོ་ལ་གོ་སྐབས་ཆེན་པོ་ཞིག་རེད་བསམ་གྱི་འདུག་ད་དེ་འདྲའི་སྟོན་ཡ་གོ་སྐབས་དེ་འདུག་ང་ཚོ་དེ་འདྲའི་ངོ་རྒོལ་རྒྱག་བྱེད་དུས་སྐབས་མི་ཚང་མ་ལ་རྒྱ་ནག་དེ་དེ་འདྲའི་མ་རེད་ལབ་ཡ་ཅོ། རྒྱ་ནག་གི་ལུང་ད་གདོང་པ་དངོས་གནས་དེ་ང་ཚོ་གིས་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ལགས། གཞན་ཡང་ཁོང་གིས་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་མུ་མཐུད་ཕྱི་ལོ་2022ལོའི་པེ་ཅིང་ལ་འཚོགས་རྒྱུའི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་དམིགས་ནས་ངོ་རྒོལ་གྱི་ལས་འགུལ་སྣ་ཚོགས་ཤིག་སྤེལ་འཆར་ཡོད་ཀྱང་། ད་ལྟའི་ཆར་ལས་འགུལ་དེ་དག་གི་སྐོར་ཕྱིར་བསྒྲགས་གནང་རྒྱུ་མེད་པ་གསུངས་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། རྒྱ་ནག་སྲིད་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་དམར་ཤོག་གི་འགོ་ཁྲིད་གསར་པ་ཞིག་བསྐོ་གཞག་བྱས་པ་ཝང་ཅུན་ཀྲིན་ཟེར་བ་འདི་ནི་ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་པའི་ཡུལ་ཁག་མང་པོས་ཤིན་ཅང་གི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་བྱེད་མཁན་གཙོ་བོ་ཞིག་ཡིན་པའི་ཉེས་འཛུགས་བྱེད་ཡུལ་ཞིག་ཀྱང་ཡིན་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གཞུང་གི་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་དོན་བྱས་ན། ད་ལྟའི་ཤིན་ཅང་ཡུ་གུར་མི་རིགས་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་དང་། ཤིན་ཅང་ནང་གི་ཅན་ཧྲི་པིང་ཐོན་ཟེར་བ་དམག་དོན་ལས་ཁུངས་ཀྱི་དྲུང་ཆེ་ཝང་ཅུན་ཀྲེང་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱ་རྒྱུ་དང་། དེ་ཡང་ད་ལྟའི་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝུའུ་དབྱིང་ཇེ་ནས་བསྐྱར་དུ་དྲུང་ཆེའི་ལས་གནས་འཛིན་གྱི་མེད་པས། དེའི་ཚབ་ཏུ་བསྐོ་གཞག་བྱེད་རྒྱུ་ཡིན་ལུགས་སོགས་གནས་ཚུལ་སྤེལ་འདུག་གནས་ཚུལ་སྤེལ་དོན་དེའི་ ནང་དུ་ཝང་ཅུན་ཀྲེང་ནི་1963གྱི་ལོར་ཧྲན་ཏུང་གི་ནང་དུ་སྐྱེས་པའི་ལོ་ན་58ཅན་གྱི་རྒྱ་རིགས་ཤིག་ཡིན་པ་དང་། 2019ལོ་ནས་ད་བར་དུ་ཤིན་ཅང་ཡུ་གུར་མི་རིགས་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་དང་། ཤིན་ཅང་གི་ཅན་ཧྲི་པིང་ཐོན་ཟེར་བའམ། ཐོན་སྐྱེད་འཛུགས་སྐྲུན་དམག་དོན་ལས་ཁུངས་ཟེར་བ་དེའི་དམར་ཤོག་ཚོགས་པའི་དྲུང་ཆེ་ཡིན་པ་སོགས་གནས་ཚུལ་སྤེལ་འདུག་ཤིན་ཅང་ནང་གི་འཛུགས་སྐྲུན་ཐོན་སྐྱེད་དམག་དོན་ལས་ཁུངས་ཟེར་བ་དེ་ནི་ཤིན་ཅང་ནང་ཡུ་གུར་མི་རིགས་ས་ཡ་1ལྷག་ཙམ་ཞིག་བཀག་ཉར་གྱིས་བཙན་དབང་གིས་ངལ་རྩོལ་དགོས་པའི་གནས་ཚུལ་དང་འབྲེལ་བ་ཚབས་ཆེ་ཡོད་པ་ཞིག་ཡིན་སྟབས། ད་ལོའི་སྤྱི་ཟླ་3པའི་ནང་དུ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནས་དཔལ་འབྱོར་ཉེས་ཆད་འགེལ་བའི་ཤིན་ཅང་གི་མཐོ་རིམ་གཞུང་འཛིན་མི་སྣ་བཞིའི་ནང་ནས་གཅིག་ནི་ཝང་ཅུན་ཀྲེང་ཡིན་པ་དང་། ཡང་ད་ལོའི་སྤྱི་ཟླ་3པའི་ནང་དུ་ཨ་མི་རི་ཀའི་གཞུང་གི་ནོར་སྲིད་ལས་ཁུངས་ནས་ཤིན་ཅང་ནང་དུ་ཡུ་གུར་བ་ཚོའི་ཐོག་ལ་བཙན་དབང་གིས་ངལ་རྩོལ་དགོས་པ་དང་། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་བཏང་མཁན་འགོ་ཁྲིད་ཁག་ཅིག་མིང་འདོན་གྱིས་དཔལ་འབྱོར་ཉེས་ཆད་འགེལ་བའི་ནང་དུ་གཙོ་བོ་གཅིག་ཝང་ཅུན་ཀྲེང་ཡིན་པ་དང་། དེ་བཞིན་དབྱིན་ཡུལ་དང་ཁ་ན་ཌ་སོགས་ནས་ཀྱང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་མཁན་དཔོན་རིགས་དེ་དག་ལ་ཉེས་ཆད་འགེལ་ཡོད་པ་རེད། ཉེ་ཆར་རྒྱ་གར་ལྷོ་ཕྱོགས་མངའ་ཁུལ་གྱི་ནང་ལ་ཆར་ཞོད་ཆེན་པོ་བྱུང་སྟེ། ཆུ་ལོག་དང་ས་རུད་སོགས་ཀྱི་འབྱུང་བའི་གོད་ཆག་ཚབས་ཆེ་བྱུང་བའི་རྗེས་སུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མི་མང་ཚོ་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་གནང་ཡོད་པའི་སྐོར་ལ། བསོད་ནམས་དབྱངས་མཚོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཁེ་ར་ལའི་ས་ཆ་ཁག་ཅིག་ལ་ས་རུད་དང་ཆུ་ལོག་གི་གནོད་འཚེ་བྱུང་བར་བརྟེན། གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཕི་ན་ར་ཡི་བི་ཇ་ཡན་ལ་ཕྱག་བྲིས་བཏང་བའི་ནང་། ཁོང་གཙོས་པའི་མི་འདས་གྲོངས་སོང་བའི་ནང་མི་རྣམས་དང་། གོད་ཆག་ནང་ཚུད་མཁན་ཚང་མར་སེམས་གཏིང་ནས་ཐུགས་གསོ་མཛད་ཡོད་པ་དང་། མངའ་སྡེ་གཞུང་གཙོས་པའི་འབྲེལ་ཡོད་ལས་ཁུངས་ཁག་གིས་རོགས་རམ་དང་མྱུར་སྐྱོབ་བྱེད་བཞིན་པར་དགོངས་པར་མངའ་གསལ་ཞིང་། སྙིང་རྗེའི་བསམ་པ་མཚོན་ཆེད་ཏཱ་ལའི་བླ་མའི་ཐེབས་རྩ་ནས་མྱུར་སྐྱོབ་ལས་དོན་ཆེད་ཞལ་འདེབས་གནང་རྒྱུ་ཡིན་ཞེས་གསུངས་འདུག་འདི་ནི་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཁེ་ར་ལ་རུ་གཙང་པོ་བརྒལ་ནས་ཆུ་ཟུར་གྱི་ཁང་པ་ཞིག་ལོག་པའི་བརྙན་པར་དེ་རེད། ལྷོ་ཕྱོགས་མངའ་སྡེ་ཁེ་ར་ལ་གཞུང་གི་ལས་བྱེད་པས་བརྗོད་དོན་ལ། འདས་པའི་ཉིན་མང་པོར་ཆར་པ་ཤུགས་ཆེ་བཏང་བའི་རྐྱེན་གྱིས་རི་ནས་ས་རུད་རྒྱུག་པ་དང་གཤམ་དུ་ཆུ་ལོག་རྒྱུག་ནས་གཟའ་ཟླ་བ་བར་འདས་གྲོངས་སོང་བའི་མི་གྲངས་41སླེབས་འདུག་ཉིན་ཁ་ཤས་རིང་ཆར་པ་ཆེན་པོ་བབས་ཏེ་གཙང་པོ་རྒྱས་པ་དང་། ལམ་ཁར་ཆུ་ལོག་རྒྱུག་ནས་ཡུལ་མི་ཁག་ཅིག་འགྲུལ་སྐྱོད་བྱེད་མི་ཐུབ་པར་ལྷག་ཡོད་པ་མ་ཟད། ཨི་ཀྲུ་ཁི་དང་ཁོ་ཏྲ་ཡམ་ཟེར་བའི་རྫོང་གཉིས་ནི་ས་རུད་དང་ཆུ་ལོག་གི་དཀའ་ངལ་ཆེ་ཤོས་འཕྲད་ས་ཡིན་པར་བརྟེན། རྫོང་གཉིས་ནས་འདས་གྲོངས་སོང་མཁན་མང་པོ་བྱུང་ཡོད་པ་རེད། སྤྱི་ཁྱབ་བློན་ཆེན་ཕི་ན་ར་ཡི་བི་ཇ་ཡན་གྱིས་མི་སྟོང་ཕྲག་མང་པོ་ཉེན་ཁ་ཆུང་སར་གནས་སྤོ་བྱས་ཡོད་པ་དང་། འཕྲལ་སེལ་སྡོད་སྒར་100ཙམ་བཟོས་ཡོད་ཅེས་གསུངས་ཡོད་པ་རེད། རྒྱ་གར་རྒྱལ་ཡོངས་གོད་ཆག་ཉེན་སྐྱོབ་དམག་དང་མཚོ་དམག་དང་གནམ་དམག་གིས་ཆུ་ལོག་ངལ་སེལ་ལས་དོན་ལ་རོགས་རམ་བྱེད་བཞིན་ཡོད་པ་དང་། ཀེ་ར་ལ་ནས་མི་ག་ཚོད་ཙམ་གར་སོང་ཆ་མེད་ཕྱིན་ཡོད་མེད་གཞུང་འབྲེལ་གྱི་གྲངས་ཀ་ད་ལྟའི་ཆར་གསལ་པོ་མེད་པ་རེད། ཁང་པའི་ནང་ནས་འདམ་བག་དང་ཆར་ཆུ་གཙང་མ་བཟོ་མཁན་གྱི་ནང་མི་ཞིག་ཡོད་པ་འདི་ནི་གོད་ཆག་འཕྲད་ཡུལ་གྱི་རྫོང་ཁོ་ཏྲ་ཡམ་ནས་ཡིན་པ་དང་། ཁོང་ཚོས་སྦྱག་མ་འཁྱེར་ནས་གཙང་མ་བཟོ་བཞིན་ཡོད་པ་དང་། སྐྱེས་པ་ཤ་ཧུལ་ཧ་མིད་ཀྱིས་ཡུལ་སྐད་མ་ལ་ཡ་ལམ་ནང་རོའི་ཊར་གསར་ཁང་ལ། ഇന്നലെ രാവിലെ ഒരു 11 മണിയോടുകൂടി ས་རུད་དང་ཆུ་ལོག་གི་གནོད་འཚེ་བྱུང་ནས་མཚན་ཆུ་ཚོད་11ཙམ་ལ་ནང་ལ་ཆུ་འཛུལ་ནས་ཅ་ལག་མང་པོ་འཕྲོ་བརླག་ཕྱིན་སོང་། སྔ་ལོར་ད་ལོ་ནང་བཞིན་ཆར་པ་བབས་མ་སོང་། ནང་དུ་ཡོད་པའི་ཅ་ལག་རྣམས་རྙེད་ཀྱི་མི་འདུག་ཆར་ཆུ་ནང་ལ་འཛུལ་ཙང་ང་ཚོའི་སོ་སོའི་ལུས་ལ་གྱོན་པའི་དུག་ལོག་ཡོད་པ་མ་གཏོགས་གཞན་གང་ཡང་མེད་པ་ཆགས་སོང་། གཞུང་གིས་ང་ཚོར་གུན་གསབ་གནང་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན། സാഹചര്യമാണ്. ഈ തൂമ്പ അല്ലാതെ വേറെ ഒന്നുമില്ല കയ്യിൽ, ഈ എടുത്തിരിക്കുന്ന ഡ്രസ്സും. ཁེ་ར་ལའི་ལམ་ཁའི་སྟེང་ལ་མོ་ཊ་ཆེ་ཆུང་མང་པོ་ཆུ་ནང་ཐིམ་པ་དང་འཁྱིལ་བ་བརྙན་པར་ནང་མཐོང་རྒྱུ་ཡོད་པ་དང་། ས་གནས་སུ་ཆུ་ལོག་རྒྱུག་ནས་མིའི་སྲོག་ཤོར་བ་དང་གསོན་པོར་འཚོ་ཐུབ་མཁན་མང་པོའི་ཁང་པ་དང་ཚོང་ལས་ལ་གནོད་སྐྱོན་བྱུང་བར་བརྟེན། ད་ཆ་ཉིན་རེའི་མི་ཚེ་སྐྱེལ་རྒྱུར་རོགས་རམ་མཁོ་བཞིན་ཡོད་པ་རེད། སྲིད་བློན་ན་རེན་དྲ་མོ་དི་ཡིས་སྤྱི་ཚོགས་དྲ་རྒྱ་ཊུའི་ཊར་བརྒྱུད་ཐུགས་གསོ་གནང་བ་དང་། གོད་ཆག་འཕྲད་མཁན་ཚོར་གཞུང་གིས་རོགས་པ་བྱེད་བཞིན་ཡོད་ཅེས་གསུངས་འདུག་བདུན་ཕྲག་འདིའི་ནང་ལྷོ་ཕྱོགས་མངའ་སྡེར་ཆར་པ་ཉུང་ང་བབས་རྒྱུ་རྒྱ་གར་གྱི་གནམ་གཤིས་སྔོན་བརྡ་ལས་ཁུངས་ཀྱིས་བརྗོད་ཡོད་པ་དང་། ཡང་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཁག་ཅིག་ལ་ཆར་པ་ཤུགས་ཆེན་པོ་བབས་ཡོད་པ་རེད། 2018ལོར་ཀེ་ར་ལ་རུ་ལོ་ངོ་བརྒྱ་ཕྲག་ནང་བྱུང་མྱོང་མེད་པའི་ཆུ་ལོག་གི་གོད་ཆག་ཚབས་ཆེན་པོ་འཕྲད་པའི་སྐབས་ལ་མི་500ཙམ་འདས་གྲོངས་སོང་ཡོད་པ་རེད། གསར་ལམ་ཁག་ཅིག་ནས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨ་མི་རི་ཀའི་ནང་ལ་མི་རིགས་ནག་པོ་ཞིག་གི་ཕྱི་སྲིད་དྲུང་ཆེ་གནང་མཁན་ཐོག་མ་དང་དྲག་པོའི་སྤྱི་ཁྱབ་པ་ཟུར་པ་ཁོ་ལིན་པཱ་ཝེལ་དགུང་གྲངས་84ཐོག་ལ་སྐུ་ཚེ་འཕེན་པ་རྫོགས་ཡོད་པ་དང་། ཁོང་གིས་ཨ་མི་རི་ཀའི་སྲིད་འཛིན་རིམ་པ་གསུམ་གྱི་དུས་རིང་ལ་ཞི་དྲག་གཉིས་ཀྱི་ནང་ལ་མཛད་རྗེས་ཆེན་པོ་འཇོག་གནང་ཡོད་པའི་ལོ་རྒྱུས་ཕྱོགས་བསྡུས་ཤིག་གསན་རོགས་གནང་། སྐུ་ཞབས་ཁོ་ལིན་པཱ་ཝེལ་མཆོག་ནི་ཆེས་གུས་བཀུར་ཞུ་ཡུལ་དང་དྲག་པོའི་དམག་སྤྱི། ཆབ་སྲིད་པ་དང་ཨ་མི་རི་ཀའི་མི་རིགས་ནག་པོའི་ཕུལ་བྱུང་འགོ་ཁྲིད་མི་སྣ་ཞིག་ཡིན་པ་རེད། ཁོང་གིས་སྲིད་འཛིན་རོ་ནལ་རེ་གན་གྱི་རྒྱལ་དོན་བདེ་སྲུང་སློབ་སྟོན་པ་དང་། སྲིད་འཛིན་ཇོརྗ་ཨེཆ་ཌབ་ལིའུ་བུཤ་མཆོག་གི་ལས་བྱེད་འགོ་འཛིན་མི་སྣ་དང་། དེ་ནས་མཐའ་མར་སྲིད་འཛིན་ཇོརྗ་ཌབ་ལིའུ་བུཤ་མཆོག་གིས་ཕྱི་སྲིད་དྲུང་ཆེ་གནང་སྟེ། ཨ་མི་རི་ཀའི་མི་རིགས་ནག་པོ་ཞིག་གི་འགོ་ཁྲིད་ཀྱི་གོ་གནས་ཐེངས་གཉིས་བསྟུད་མར་འགན་བཞེས་གནང་མཁན་ ཐོག་མ་དེ་ཡིན་པ་རེད། I was sitting in my office and one of the senior members of the staff. ངོས་རང་ལས་ཁུངས་སུ་སྡོད་པའི་སྐབས་ལ་མཐོ་རིམ་མི་སྣ་ཞིག་ཡོང་ནས་ཁྱེད་ལ་དམག་སྤྱི་ཞུ་དགོས་སམ་ཡང་ན་ཕྱི་སྲིད་དྲུང་ཆེ་ལགས་ཞུ་དགོས་ཀྱི་རེད། ལས་ཁུངས་ཀྱི་ནང་ལ་འདིའི་ཐད་ལ་ཐེ་ཚོམ་མང་པོ་འདུག་བརྗོད་དུས་ངས་ངེས་པར་དུ་ཕྱི་སྲིད་དྲུང་ཆེ་ལགས་ལབ་ན་འགྲིག་གི་རེད་ལབ་པ་ཡིན། Now drop and give me 10. The passing of Colin Powell is the end of an era. ད་རེས་ཀོ་ལིན་པོ་ཝེལ་མཆོག་འདས་གྲོངས་སོང་བ་འདི་ནི་དུས་རབས་ཤིག་མཇུག་སྒྲིལ་བྱས་པ་ལྟ་བུ་རེད། ཁོང་ནི་ཨ་མི་རི་ཀའི་ནང་ལ་མི་རིགས་ནག་པོ་ཚོས་རྒྱལ་ཁབ་ཀྱི་དྲག་པོའི་དམག་ཞབས་ཀྱི་ནང་ལ་བྱས་རྗེས་རླབས་ཆེན་འཇོག་མཁན་གྱི་དཔེ་མཚོན་བཟང་པོ་ཞིག་ལ་ངོས་འཛིན་དང་བྷ་རག་ཨོ་བྷ་མའི་སྲིད་འཛིན་གྱི་དུས་རིམ་འདིའི་ཆེད་དུ་བགྲོད་ལམ་གསར་གཏོད་གནང་མཁན་ཞིག་ཡིན་པ་རེད། For the Obama presidency. ཕྱི་ལོ་1996ལོ་ལ་ཀོ་ལིན་པོ་ཝེལ་གྱིས་མི་རིགས་ནག་པོ་ཞིག་ཨ་མི་རི་ཀའི་སྲིད་འཛིན་ཐོག་མ་དེ་གནང་རྒྱུར་རེ་འདུན་གནང་ཡོད་ཀྱང་ཁོང་རང་གི་སྐུ་ཟླ་ལྕམ་གྱིས་མཐའ་ལྷུང་ཤོག་ཁག་གི་ཕྱོགས་ནས་ལྐོག་གསོད་བྱེད་སྲིད་པའི་འཇིགས་སྣང་བྱུང་རྐྱེན་ལ་བརྟེན་ནས་དེ་ལྟར་གནང་མེད་པ་རེད། འོན་ཀྱང་ལོ་ཤས་ཀྱི་རྗེས་སུ་དམངས་གཙོ་ཚོགས་པའི་འོས་མི་བྷ་རག་ཨོ་བྷ་མ་ཡིས་སྲིད་འཛིན་འོས་མིར་འགྲན་ཞུགས་གནང་བའི་སྐབས་འདི་ལ་ཀོ་ལིན་པོ་ཝེལ་གྱིས་ཁོང་རང་གི་སྲིད་དོན་ཚོགས་པ་དང་རྒྱབ་འགལ་གྱི་ཐོག་ནས་ཨོ་བྷ་མ་ལ་རྒྱབ་སྐྱོར་གནང་ཡོད་པ་རེད། དེང་སྐབས་ཨ་མི་རི་ཀའི་ནང་ལ་མི་རིགས་ནག་པོ་རྒྱལ་སྲུང་དྲུང་ཆེ་ཐོག་མར་གནང་མཁན་སྐུ་ཞབས་ལོ་ཡིད་ཨོ་སི་ཊིན་གྱིས་སྐུ་ཞབས་ཀོ་ལིན་པོ་ཝེལ་ནི་ཁོང་རང་གི་སློབ་སྟོན་པ་དང་ཉེ་གྲོགས་ཤིག་ཡིན་ཞེས་གསུངས་ཡོད་པ་རེད། He always made time for me. ཁོང་གིས་དུས་རྟག་ཏུ་གནད་དོན་དཀའ་ཚེགས་ཅན་གྱི་སྐོར་ལ་ངོས་རང་ལ་སློབ་སྟོན་གནང་མྱོང་། ཁོང་འདས་གྲོངས་སོང་བ་འདི་ཡིས་ངའི་སྙིང་ཁ་ལ་རྨ་ཁ་བཟོས་པ་ལྟ་བུ་ཞིག་གི་ཚོར་སྣང་བྱུང་། ཁོང་ནི་ནམ་ཡང་བརྗེད་ཐབས་མེད། སྐུ་ཞབས་ཀོ་ལིན་པོ་ཝེལ་ན་གཞོན་གྱི་དུས་སུ་ཝེད་ནམ་དམག་འཁྲུག་གི་ནང་ལ་རྨས་སྐྱོན་བྱུང་སྟེ་དམག་འཁྲུག་གི་ནང་ལ་ཉམས་མྱོང་དེ་ཡིས་སྲིད་འཛིན་རྣམས་ཀྱིས་དྲག་པོའི་དམག་ཤུགས་བེད་སྤྱོད་ག་དུས་བྱེད་དང་ཇི་ལྟར་བྱེད་དགོས་པའི་ཐོག་ལ་ཁོང་རང་ཉིད་ཀྱི་བསམ་ཚུལ་གྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་གསུངས་དོན། And I believe Secretary Powell's years as a soldier. ངའི་བསམ་ཚུལ་བྱས་ན་སྐུ་ཞབས་ཀོ་ལིན་པོ་ཝེལ་གྱི་ལོ་མང་དམག་ཞབས་པ་ཞིག་གི་ཉམས་མྱོང་དེ་དག་གིས་ཁོང་རང་ཕྱི་འབྲེལ་མི་སྣ་རླབས་ཆེན་ཞིག་གནང་རྒྱུ་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་རེད། ཁོང་གིས་དམག་འཁྲུག་དང་དྲག་ཤུགས་འདི་གཉིས་ནི་ཐབས་ལམ་མཐའ་མ་ཞིག་ལ་ངོས་འཛིན་བྱེད་དགོས་པ་མཁྱེན་ཚོར་བྱུང་ཡོད་རེད། སྐུ་ཞབས་ཀོ་ལིན་པོ་ཝེལ་གྱིས་པར་ཤི་ཡའི་མཚོ་ཁུག་དམག་འཁྲུག་འདིའི་ནང་ལ་མཉམ་ཞུགས་གནང་སྟེ་མཐའ་མ་1991གི་ལོ་ལ་ཀུ་ཝེད་ནས་ཨི་རག་གི་དམག་དཔུང་ཕྱིར་འབུད་གཏོང་རྒྱུར་དྲག་པོའི་ལས་དོན་ཁག་ལ་བསྔགས་བརྗོད་ཆེན་པོ་ཐོབ་ཡོད་པ་རེད། འོན་ཀྱང་ཕྱི་ལོ་2003གྱི་ཕྱི་ཟླ་2པའི་ནང་ལ་ཁོང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་ལ་ཨི་རག་གི་སྐོར་ལ་གནས་ཚུལ་སྙན་སེང་ཞུས་པ་འདིའི་ཐད་ལ་རྩོད་རྙོག་དང་སྐྱོན་བརྗོད་ཡང་བྱུང་ཡོད་པ་རེད། སྐབས་དེར་སྐུ་ཞབས་པོ་ཝེལ་གྱིས་རྒྱལ་ཚོགས་སུ་ཨི་རག་གི་ནང་ལ་ཆེས་གཏོར་ཚབས་ཅན་གྱི་དྲག་ཆས་གོ་མཚོན་ཡོད་པའི་ཁུངས་སྐྱེལ་སྙན་སེང་གནང་སྟེ་སྲིད་འཛིན་ཇོརྗ་ཌབ་ལུ་བུཤ་སྲིད་གཞུང་གིས་ཨི་རག་གི་ཐོག་ལ་བཙན་འཛུལ་བྱེད་རྒྱུའི་རྒྱུ་མཚན་དེ་དག་དག་འབུད་གནང་ཡོད་ཀྱང་རྗེས་སུ་གོ་མཚོན་དེའི་རིགས་རྩ་བ་ནས་རྙེད་སོན་བྱུང་མེད་པ་རེད། The facts and Iraqi's behavior. ཨི་རག་གི་སྤྱོད་ཚུལ་འདི་དག་ལ་བལྟས་པ་ཡིན་ན་ས་དམ་ཧུ་སེན་གྱིས་རྒྱལ་ཚོགས་ཀྱི་དགོས་འདུན་ལྟར་ཡུལ་འདིའི་དྲག་ཆས་གོ་མཚོན་དེ་དག་རྩ་མེད་བཟོ་རྒྱུར་འབད་བརྩོན་རྩ་བ་ནས་བྱས་ཡོད་མ་རེད། That's probably the གནས་ཚུལ་འདི་ནི་ཁོང་གི་ཐོག་ལ་ནག་ཐིག་ལྟ་བུ་ཞིག་ཆགས་ཡོད་ཀྱང་འདི་ནི་ཁོང་གཅིག་པུའི་ཐོག་ལ་ཉེས་སྐྱོན་ཞིག་མ་ཡིན་པར་ཨ་མི་རི་ཀའི་གསང་བའི་ལས་ཁང་སྤྱི་ཡོངས་ཀྱི་ཐོག་ལ་འགན་ཡོད་པ་ཞིག་རེད། ཨ་མི་རི་ཀའི་གསང་བའི་ལས་ཁང་འདྲ་མིན་13ལྷག་ཙམ་གྱིས་ཨི་རག་གི་ནང་ལ་གཏོར་ཚབས་ཆེ་བའི་དྲག་ཆས་གོ་མཚོན་ཡོད་པ་ལ་མོས་མཐུན་བྱས་པའི་རྐྱེན་གྱིས་ཁོང་གིས་ཀྱང་དེ་ལྟར་གནང་ཡོད་པ་རེད། They were all wrong. སྐུ་ཞབས་ཀོ་ལིན་པོ་ཝེལ་རང་ཉིད་ཀྱིས་ཀྱང་དེ་ནི་ཁོང་གི་གཞུང་ཞབས་ལས་རྒྱུན་གྱི་ནང་ལ་སྐྱོན་ཆ་ཞིག་ལ་ངོས་འཛིན་གནང་ཡོད་པ་རེད། འོན་ཀྱང་དེང་སྐབས་ཨ་མི་རི་ཀའི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀས་མཐའ་དོན་དུ་སྐུ་ཞབས་ཀོ་ལིན་པོ་ཝེལ་ནི་གུས་བཀུར་འོས་པ་དང་རྒྱལ་གཅེས་སེམས་ཤུགས་ཅན་གྱི་དབུ་ཁྲིད་ཞིག་ལ་ཆེ་བསྟོད་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་མཇུག་བསྡུ་བྱེད་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།